འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདོད་ལས་བྱུང་། འཛམ་བུ་གླིང་འདི་སྒང་གི་གཅིག་གི་བདེ་སྐྱིད་ཅེས་ག་ད་པའི་བཀྲ་ཤིས་པ་རུ་ཚང་མ་ལོ། གཞན་ལ་ཕན་པའི་འོ་དེ་འདྲ་གི་བརྩེ་བའི་བློ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་དོན་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་དོན་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ད་སངས་རྒྱས་བཅོམ་ལྡན་འདས་དང་དེའི་རྗེས་འབྲང་གི་ཨེ་ནི་སེམས་དཔའ་ཆེན་པོ་དེ་ཚོའི་གྲས་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་ནས་ཨེ་ནི་ཐུགས་ཞེ་ས་མ་ཞུས་ན་ཐུགས་རྒྱུད་པའི་ཇེ་ཐུལ་ཇེ་ཐུལ་ཇེ་ཐུལ་ཨེ་ནི་ས་ལམ་གྱི་རྟོགས་པ་རིམ་གྱིས་བགྲོད་ནས་འགྲོ་ཡ་ཅིག་བྱུང་བ་རེད། ཨེ་ནི་ང་རང་ཚོ་རང་གཅེས་འཛིན་པའི་ཁོག་པ་དབུས་ལ་བཅངས་ནས་ལྷ་ཅིག་བསྒོམས་ནའི་རང་གཅེས་འཛིན། སྟོང་ཉིད་ཅིག་བསྒོམས་ནའི་རང་གཅེས་འཛིན། བྱང་ཆུབ་ཀྱི་སེམས་སྒོམ་དུས་རང་གཅེས་འཛིན་ཕུག་དེ་བཞག་བྱས་ང་ཚོ་སྒོམ་བསྡད་མཁན་ཅིག་ཆགས་ཀྱི་འདུག་ག། བྱས་ཙང་ཀ་བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། བྱས་ད་གསུང་ཡག་དེ་རེད། ད་གང་ལྟར་ཅིག་གཞན་གཅེས་པར་འཛིན་པ་དེ་གཅེས་པར་འཛིན་ཡག་ཟེར་མཁན་དེ་ཆོས་ཀྱི་བསླབ་བྱ་གཙོ་བོ་ཅིག་རེད་ལ། འཇིག་རྟེན་མི་ཆོས་ལ་བསྟུན་པ་ཡིན་ནའི་གཞན་དོན་སྒྲུབ་ཡག་ཟེར་མཁན་དེ་འཇིག་རྟེན་མི་ཆོས་ཀྱི་ཐོག་ནས་བཤད་ནའི་ཞེ་དྲག་ཡག་པོ་རེད། ས་ད་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་ད་ཉམས་ལེན་བྱས་ནས་མི་སེམས་པ་བཟང་པོ་ཅིག་གིས་ཀུན་ལ་བོད་ཀྱི་ཕན་བཏགས་མཁན་ཅིག་གིས་ད་བྱེད་དགོས་ཡ་དེ་འདྲ་རེད་ཤག། ཨོ་རྒྱུ་མཚན་ཨ་འདྲ་ཞུ་ཡག་གི་འཇིག་རྟེན་བདེ་བ་ཞེས་པ་དེ་ཀུན་གཞན་འཇིག་རྟེན་སྡུག་བསྔལ་ཞེས་པ་མང་དུ་བཤད་དོན་མི་འཇུག། བྱིས་པ་རང་ཡང་ཐུབ་པ་གཞན་འདི་གཉིས་ཀྱི་ནི་ཁྱད་པར། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། བདག་གཞན་ནང་ནས་གཞན་གྱི་བདེ་སྡུག་དེ་གལ་ཆེ་བརྩི་ཡ་ཅིག་གི་བསམ་བློ་ཞིག་མེད་ན། སྲིད་པ་འཁོར་བ་ལ་འཁོར་བའི་རིང་ལ་ཡིན་ནའི་བདེ་བ་བདེ་སྐྱིད་ཡོང་ཡ་མི་འདུག་ག། རང་གཅིག་པུ་བསམ་བློ་བཏང་བསྡད་ན། ཨེ་ནི་ཆོས་ཁས་མ་བླངས་མཁན་གྱི་མི་ཞིག་ཡིན་པ་ཡིན་ནའི་རང་གཅིག་པུ་བསམ་བློ་བཏང་བསྡད་ན་བདེ་སྐྱིད་ཡོང་ཡ་མེད་དེ་བ། གང་ལྟར་ག་ཚོད་ཐུབ་ཐུབ་ཀྱིས་སོ་སོ་ཡོད་སའི་ཁོར་ཡུག་འདི་གི་གཞན་དག་ལྷག་པར་དུ་ཡ་མི་སྐྱོ་དེ་ཡི་དེ་ལ་ཡ་ཅི་བསམ་པ་རྣམ་དག་གིས་རོགས་བྱས་བྱུང་ན་དངོས་གནས་ད་བདེ་སྐྱིད་ཀྱི་རྩ་བ་ཆགས་བསྡད་ཀྱི་ཡོད་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ད་ང་རང་ཚོས་ད་ད་རེས་ཨ་ནི་སངས་རྒྱས་ཀྱི་ཆོས་སྤྱི་དང་ལྷག་པར་ཨ་ནི་བྱང་ཆུབ་སེམས་དཔའི་ད་ཆོས་སྐོར་འདི་འདྲ་ཞིག་གི་ད་ང་རང་ཚོས་མཇལ། ཅིག་གི་སེམས་ཀྱི་གཏིང་ནས་རང་གཅེས་འཛིན་པ་ཅིག་ཤུགས་ཆུང་རུ་བཏང་མ་ཐུབ་ན་ཡང་གང་ལྟར་ཅིག་རང་གཅེས་འཛིན་ལ་སྐྱོན་ཅིག་མཐོང་བསྡད་མཁན་ཅིག་གིས་གཞན་གཅེས་འཛིན་འདི་སྒོ་དུ་མ་ནས་ཡོན་ཏན་ཅིག་འདུག་མཐོང་བསྡད་མཁན་ཅིག་ད་ང་ཚོ་ཡོང་ཡ་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་འདི་སྐལ་བ་བཟང་པོ་ཞིག་རེད། ཨ་ནི་དེ་འདྲའི་གི་ད་གཞན་གཅེས་འཛིན་གྱི་བློ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བས་ད་གཞན་གཅེས་པར་འཛིན་པ་ཟེར་ཡ་དེ་ཅིག་རྒྱུ་མཚན་ལྡན་པ་ཅིག་དང་བའི་ཚད་མའི་ལམ་ནས་ངེས་པ་རྙེད་ཐུབ་ཡ་ཅིག་བསམ་བློ་བཏང་པ་ཡིན་ན་རེད་དང་། གཞན་ལ་གཅེས་པར་འཛིན་ནི་གཞན་དོན་སྒྲུབ་པ་ལ་ཡ་སྔོན་ལ་གཞན་ཚོ་ཡ་ཕུང་བར་བྱེད་མཁན་དེ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ། ཨོ་དེ་ཡི་དེ་མཐོང་ཡོང་དུས་ཙ་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་ཡང་རང་ཤུགས་ཀྱིས་ཕ་གིར་འབད་རྩོལ་བྱེད་དགོས་ཡ། ཨེ་ནི་ཁོ་རང་ཚོ་ཇ་བཏང་ཚར་གཏོང་རྒྱུ་རེད། ཨོ་ཇ་བཏང་ཚར་ཤག་ཨེ་ནི་སྲིད་པ་འཁོར་བ་ལ་ཆ་བཞག་ནས་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ན་འཛམ་བུ་གླིང་འདི་སྒང་ཆ་བཞག་ནས་དཔེ་རང་དོན་ཁོག་བཅུག་ཞེ་པོ་ཞིག་འདུག་ཟེར་ནས་བཤད་བསྡད་ཀྱི་རེད་པ། ད་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་གྱི་བསམ་བློ་བཏང་ཐུབ་ན་ཡག་པོ་འདུག་ག། ད་དེ་ཨེ་ནི་དེ་འདྲའི་གི་བློ་དེ་ནུས་པ་ཆེ་རུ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 ་ཡར་ད་འགྲོ་ཡག་གི་ཐབས་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད། བྱས་ཙང་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ད་ང་རང་ཚོ་ཉིན་རེ་བཞིན་དུ་ཉམས་ལེན་གྱི་མཐིལ་ལ་བཟུང་ནས་ད་བྱེད་དགོས་ཡ་རེད། ང་རང་ཚོ་བོད་ལ་ཡ་ ཅིག་ག་ལྷ་ཅིག་སྒོམ་གྱི་ཡོད་ས་རེད། སྔགས་ཅིག་བགྲང་གི་ཡོད་ས་རེད། ང་ཚོ་ཚང་མ་ལོག་གི་ད་བཤད་བསྡད་ཀྱི་ཡོད་རེད་དེ། ད་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་དེ་ང་རང་ཚོ་ཉམས་ལེན་གྱི་མཐིལ་ལ་བཟུང་དགོས་ཡ་རེད་ཤག་ཨོ་ཡ། ད་བྱས་ན་ངས་ལ་ཕྱག་གཏོང་། 本尊大师诸佛真实体，84000正法本源处，一切至圣众中最明亮，具恩上师诸尊我供养。 ཁྱེད་རང་ཚོ་བག་ལེབ་འདུག་གས། ཨོ་འགྲིག་ཤག་འགྲིག་ཤག་འགྲིག་ཤག་འོ་དེ་ལྟར་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་ཞིག་གཞན་གཅེས་འཛིན་གྱི་བསམ་བློ་དེ་ཤུགས་ཆེན་པོ་བྱུང་བ་ཡིན་ན། འོ་ན་པའི་ཚོགས་ཀྱང་ཁོ་རང་གིས་ཚོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུངས་པ་ནང་བཞིན་རེད། ཞེ་པོ་ཅིག་རེད་ཤག་དེ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་སོའི་ལྗོན་ཤིང་ཡིན། སྲིད་པ་འཁོར་བ་ལ་ང་ཚོ་ད་ལས་ཉོན་གྱི་གཞན་དབང་གིས་སྐྱེ་བ་བླངས་བྱས་འདུག་བསྡད་པའི་ཁ་ཐུག་ལ་གཞན་གཅེས་འཛིན་གྱི་བློ་དེ་གཅིག་ཡོད་པ་ཡིན་ན། ཨོ་ཁོས་བློ་བཞག་ས་ཅིག་དང་གདིང་བསྡད་པའི་སྙིང་སྟོབས་ཡོད་བསྡད་པ་ཅིག་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ད་ང་རང་ཚོ་མི་ཚེ་དེ་ལ་ཡ་ཨ་ནི་སྟོན་པའི་ཆོས་གཅིག་གི་ནང་ནས་བདག་གཞན་མཉམ་བརྗེའི་བློ་ཨ་ནི་རྩལ་དུ་བཏོན་ནས་གསུང་མཁན་འདི་ཞི་བ་ལྷའི་སྤྱོད་འཇུག་རེད། ང་རང་ཚོའི་སྤྱོད་འཇུག་ལ་ཡ་ཨ་ནི་ང་ཡི་དེ་སྤྱོད་འཇུག་དཔེ་ཆ་ཅིག་རྟག་པར་ང་དེ་ཉར་བསྡད་ཀྱི་ཡོད། ཆ་ཚང་སྤྱོད་འཇུག་གི་གཞུང་འདི་གི་འདུག་བསམ་བློ་བཏང་ན་སེམས་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཡོང་བསྡད་ཡ་ཅིག་གི། ང་རང་ཚོ་ཚང་མ་ལོ་སེམས་སྐྱིད་པ་ཅིག་ཚང་མས་འདོད་ཀྱི་ཡོད་རེད། སེམས་སྐྱིད་པ་ལུས་བདེ་བ་ཅིག་ཚང་མས་འདོད་ཀྱི་ཡོད་རེད། སེམས་སྐྱིད་པ་ཡོང་ཡ་དེ་ མ་སྐྱིད་པ་བཟོ་མཁན་དེ་རང་གཅེས་འཛིན་གྱིས་བྱས་ཡོང་གི་ཡོད་རེད། བྱས་ཙང་དེའི་གཉེན་པོ་དམིགས་བསལ་ཅན་དེ་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་བློ་དེ་གིས་ད་སེམས་ལ་ཡོད་པའི་དངོས་གནས་དྲང་གནས་ཀྱི་སྙིང་སྟོབས་ལ་ཡ་གཅིག་དང་། སེམས་ཀྱི་གཏིང་ལ་ཡ་སེམས་ཀྱི་གཏིང་ནས་གཅིག་ཞི་བདེ་ཡོང་ཐུབ་ཡ་གཅིག་གི། ང་རང་ཚོ་མ་སྐྱིད་པ་ཚང་མ་ལོ་རང་གཅེས་འཛིན་གྱིས་བྱས་ཡོང་གི་འདུག་ག། ད་རང་གཅེས་འཛིན་དེ་ཕར་སྐྱོན་ལ་བལྟས་ནས་གཞན་གཅེས་འཛིན་དང་དུ་བླངས་ནས་བྱས་ཡོང་དུས་ཁོ་རང་བཞིན་གྱིས་སེམས་ཀྱི་ནང་ལོགས་ལ་ཡ་ཅིག་སྙིང་སྟོབས་ལ་ཡ་ཅིག་དང་དེས་རྐྱེན་པས་སེམས་ལ་ཞི་བདེ་ལ་ཡ་ཅིག་ད་དེ་100%་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གིས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ག་ཚོད་ཐུབ་ཐུབ་བྱེད་ཡ་ཅིག་དང་དེའི་དཔེ་ཆ་གཞུང་མང་པོ་ཡོད་རེད། དེ་ཡིན་ནའི་ད་མཆོག་ཏུ་གྱུར་པ་དེ་སྤྱོད་འཇུག་རེད་ཤག། སྤྱོད་འཇུག། སྤྱོད་འཇུག་ཤེས་རབ་ལེའུ་ཏོག་ཙམ་མཁྲེགས་པོ་ཅིག་རེད། གཞན་ཨ་མདའ་ཅིག་ཆགས་སྡང་གི་སྐྱོན་དེ་ཚོ་བྲལ་ཏེ་པའི་ངོ་སྤྲོད་ཐེར་འདོན་བྱེད་ཡ་ད། ཨ་ནི་གཞན་གཅེས་འཛིན་གྱི་ཡོན་ཏན་དེ་ཡིན་འདུག་བསམ་བློ་བཏང་དེ་སྤྱོད་འཇུག་གི་གཞུང་ལེའུ་དྲུག་པ་ཡིན་པ་ཡོད་དེ་ཚོ་བྲལ་ཏེ་ཡག་པོ་ཞེ་པོ་ཅིག་རེད། ཨ་ནི་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་སྤྱོད་འཇུག་གི་དཔེ་ཆ་ཞིག་ཁྲིད་དེ་ཉར་བྱས་དུས་དུས་ལ་ཀློག་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཤེས་སོང་ང་། དེ་དངོས་གནས་ཅིག་ཨ་ནི་སེམས་ལ་ཡ་ཞི་བདེ་ངོ་ཐོག་ཡོང་ཡ་དེ་ལྷ་བསྒོམས་ནས་ཞི་བདེ་ཡོང་ཡ་ཁག་པོ་ཞེ་དྲག་རེད། སྔགས་བགྲངས་ནས་ཞི་བདེ་ཡོང་ཡ་ཁག་པོ་རེད། དེ་བྱང་ཆུབ་ཀྱི་སེམས་ཀྱི་གཞན་རང་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་བཏང་ནས་བྱས་དེ་གི་དངོས་གནས་དྲང་གནས་ཀྱི་སེམས་ལ་ཡ་ཞི་བདེ་ཡོང་ཡ་ཅིག་གི་དེ་ཨ་ནི་ངའི་ཆོས་གྲོགས་ཚང་མ་ལོག་དགོངས་པ་བཅངས་བྱས་ཨ་ནི་སྤྱོད་འཇུག་དེ་ཅིག་ཕ་གི་ཐག་རིང་པོ་ཅིག་ལ་མ་བཞག་པ་བྱས། སོ་སོའི་ཤོག་བུ་ལ་ཆོས་ཚན་རེ་བ་མང་པོ་ཞིག་ཡོད་པ་ཡིན་ན། དེ་ལྟར་སྤྱོད་འཇུག་འདིའི་ནང་ནས་ཚུར་རྡོག་ཕྲུག་བརྒྱབ་ནས་བྱུང་ན་སྤྱོད་འཇུག་དེ་ཚུར་ཉམས་མ་འབུར་དུ་ཚུར་ཐོན་བསྡད་པར་བྱས་ནས་པར་ཡོད་ཚད་ལ་འདི་ཚུར་བླངས་བྱས་ལྟ་ཡག་བྱུང་ན་འདི་ཡག་པོ་ཞེ་དྲག་རེད། ཤེས་སོང་ང་། འདུག་སེ་བྱས་ཨ། ད་བྱས་ན། དེ་རིང་ད་བཀའ་ཆོས་ཀྱི་ཚོད་འདི། ག་ཚོད་ཤེས་རབ་ཡུལ། མཚམས་ཅིག་སླེབས་སོང་། མཚམས་ཅིག་སླེབས་སོང་། ག་ཚར་སོང་། ད། ད་བྱས་ན་ད་དེ་རིང་སྔོན་ལ་དྲི་བ་དྲིས་ལན་བྱེད་དགོས་བསམ་དྲན་བྱུང་། ད་རྒྱ་རིགས་ཆོས་ཚོགས་ཁྱེད་རང་ཚོ་ཐའེ་ཝན་གྱི་ཆོས་ཚོགས་ཀྱི་ཆོས་གྲོགས་ཚོས་ཁ་སང་ཁེ་ཉིན་དྲི་བ་སྐད་བྱུང་ཡོད་མ་རེད། ད་དེ་རིང་སྔོན་ལ་དྲི་བ་དྲིས་ལན་སྐོར་རོགས་བྱས། ཨ་ནི་ཞུ། ཁ་སང་ད་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་ད་ཁ་སང་ལབ་པ་རེད། ང་ཚོ་སྒོམ་སྐོར་རོགས་བརྒྱབ་པ་རེད། ད་དེ་རིང་སྔོན་ལ་དྲི་བ་དྲིས་ལན་བྱས་ན་ཡིན་ད། ཡ། ད་ཁྱེད་རང་ཚོ་དྲི་བ་སྐད་སྒྱུར་ག་འདྲ་ཆོག་རེད། ཡ། ད་དྲི་བ་ཡིན་ད། དྲི་བ་དྲིས་ལན་ཡིན་ད།